བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པའི་ཚེས་1། སྤྱི་ཟླ་བདུན་པའི་ཚེས་6་རེས་གཟའ་སྤེན་པ་ཡིན། ཟླ་འདི་ལ་སྐར་རྩིས་ལུགས་སུ་ཆུ་སྟོད་ཟླ་བ་དང་འབྱུང་རྩིས་ལུགས་སུ་ལྕགས་ཟླ་བར་ངོས་འཛིན་གནང་སྲོལ་ཡོད། ཟླ་འདི་ལ་ཆོས་འཁོར་དུས་ཆེན་འཁེལ་འདུག་པས་ཡོངས་གྲགས་སུ་བོད་ཟླ་དྲུག་པའི་ཚེས་4་ལ་དྲུག་པའི་ཚེས་4་ཞེས་མཚན་འབོད་སྲོལ་ཡོད། བོད་ཟླ་དྲུག་པའི་ཚེས་4་ནི་བདག་ཅག་སྟོན་པའི་བཀའ་དང་པོ་སྡེ་བཞིའི་ཆོས་འཁོར་བསྐོར་གནང་མཛད་པའི་དུས་ཆེན་ཁྱད་པར་ཅན་ཞིག་ཡིན་ཏེ། རྒྱལ་དབང་ལྔ་པ་ཆེན་པོས་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ཇི་སྙེད་ལས་མཛད་པའི་བསྟོད་པ་ཐུབ་བསྟན་དཔུང་རྟགས་མ་ལས། བདུན་ཕྲག་བདུན་ཁྲི་བཀྲ་ཤིས་ཚིགས་བཅད་གསུངས། ཚ་བོང་གེ་ཀོ་ཝཱ་ར་ཎ་སི་རུ། ཆུ་སྟོད་ཟླ་བའི་ཚེས་4་བདེན་པ་བཞིས། ཆོས་ཀྱི་འཁོར་ལོ་བསྐོར་ལ་ཕྱག་འཚལ་ལོ། ཞེས་གསུངས་པ་བཞིན་དུ། བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་རྡོ་རྗེ་གདན་དུ་མངོན་པར་སངས་རྒྱས་ནའང་། ཆོས་ཀྱི་འཁོར་ལོ་དུས་ལས་མ་འདས་པས་རེ་ཞིག་བི་མ་ནགས་སུ་བཞུགས་པར་དགོངས་པའི་ཚེ། ལྷའི་དབང་པོ་བརྒྱ་བྱིན་དང་ཚངས་པས་སྲིད་ཀྱི་འཁོར་ལོ་རྩིབས་སྟོང་འབར་བ་དང་། ཆོས་དུང་འཁོར་ལོ་གཡས་སུ་འཁྱིལ་བ་ཕུལ་ཏེ་ཆོས་ཀྱི་འཁོར་ལོ་གསོལ་བ་བཏབ་པ་ན། བོད་ཟླ་དྲུག་པའི་ཚེས་4་ཉིན་ཡུལ་ཝཱ་ར་ཎ་སིར་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་ཕེབས་ནས། འཁོར་ལྔ་སྡེ་བཟང་པོ་བཀའ་དང་པོ་སྡེ་བཞིའི་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་གནང་མཛད། དེར་བརྟེན་ཉིན་མོ་འདི་བཞིན་འཛམ་གླིང་ཡོངས་ཀྱི་ནང་པ་སྤྱི་དང་། ལྷག་པར་བོད་མི་ཚོས་ཁྱད་དུ་འཕགས་པའི་དུས་ཆེན་ཞིག་ལ་ངོས་འཛིན་གནང་སྲོལ་ཡོད་ཀྱང་། ཉིན་འདི་ནམ་ཞིག་ལ་དེ་སྔ་བོད་གཞུང་ནས་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་སོགས་ལ་ཆོ་འཕྲུལ་སྣ་ལྔ་སྟོང་ཚོགས་རྒྱས་པ་འབུལ་སྲོལ་ཡོད་པ་དང་། ཆོས་རྒྱལ་མེས་དབོན་རྣམ་གསུམ་གྱིས་བོད་ལ་ནང་པ་སངས་རྒྱས་པའི་བསྟན་པ་རྒྱས་པར་མཛད་པའི་བཀའ་དྲིན་དྲན་བཞིན་དུ། རྣམ་དཀར་གྱི་དགེ་བ་ཇི་སྙེད་ཅིག་བསགས་སྲོལ་ཡོད་པ་མ་ཟད། ནང་མི་རྣམས་ལྷ་སའི་བྱང་རྒྱུད་གཞུང་ག་གླིང་ག་དང་ཀརྨ་དགོན་གསར། བཀྲ་ཤིས་གླིང་ག་སོགས་ཕན་ཚུན་ལམ་དཀར་དཀར་སོགས་གྲ་སྒྲིག་ལེགས་པར་བྱས་ནས་སྤྲོ་སྐྱིད་གཏོང་མི་མང་པོ་ཡོད། དེ་མཚུངས་བཙན་བྱོལ་བོད་གཞུང་ནས་ཀྱང་གནའ་སྲོལ་བཟང་པོ་མི་ཉམས་རྒྱུན་འཛིན་དང་བདག་ཅག་གི་སྟོན་པ་བཀའ་དྲིན་རྗེས་དྲན་སླད་ཉིན་ལྟར་ལས་ཁུངས་མ་ལག་དང་བཅས་གུང་སེང་གཏོང་འཛིན་མཛད་དེ། སྤྱི་མཐུན་གྱི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བཟང་པོ་གསོག་གནང་མཛད་ཡོད་པ་བཅས་ངོ་སྤྲོད་མདོར་བསྡུས་ཙམ་ཡིན། སྤྱིར་ཟླ་འདིར་བོད་ཟླ་དྲུག་པ་སྔ་མ་ལ་ཚེས་ཆ་བཟང་བ་ཁག་བཞི་དང་། བོད་ཟླ་དྲུག་པ་ཕྱི་མ་ལ་ཚེས་ཆ་བཟང་བ་ཁག་ལྔ་བཅས་ཡོད། དེ་ཡང་བོད་ཟླ་དྲུག་པ་སྔ་མའི་ཚེས་ཆ་བཟང་བ་ཁག་ནི་གཤམ་གསལ། བོད་ཟླ་དྲུག་པའི་ཚེས་2་རེས་གཟའ་ཉི་མ། ཕྱི་ཟླ་བདུན་པའི་ཚེས་7་ཉིན་ཚེས་ཆ་བཟང་བས་རིམ་གྲོ་དང་ལྷ་གསོལ་བྱ་བ། རབ་ཏུ་བྱུང་བ། མི་ཆེན་མཇལ་བ། ཕྱག་འབུལ་བ། སྨན་སྦྱོར་བ། རྒྱལ་སྲིད་སྐྱོང་བ། རླུང་རྟ་དར་ལྕོག་འཛུགས་པ། དངོས་པོ་ཚུར་ལེན་པ་བཅས་བཟང་། ཉིན་འདིར་ཚོང་གི་གནམ་སྒོ་ཁེལ་བས་ཚོང་ལས་འགོ་འཛུགས་བྱ་བའི་རིགས་འཛེམ་ན་བཟང་། བོད་ཟླ་དྲུག་པའི་ཚེས་5་རེས་གཟའ་ཕུར་བུ་དང་ཕྱི་ཟླ་བདུན་པའི་ཚེས་11་ཉིན་འབྱུང་འཕྲོད་བཟང་བས་དབང་བསྐུར་བ། སྔགས་བཟླ་བ། རྟེན་བཞེངས་པ། འཆད་ཉན་བྱེད་པ། ཁྱིམ་གསར་འཛིན་པ། བག་མ་གཏོང་ལེན་བྱེད་པ། ཅི་ཤིང་མེ་ཏོག་འཛུགས་པ། ཞི་རྒྱས་དབང་གི་ལས་རྣམས་སྒྲུབ་པ་བཅས་བཟང་། དེ་བཞིན་ཚེས་འདིར་གཉེན་གྱི་གནམ་སྒོ་ཁེལ་འདུག་པས་གཉེན་ཉེ་མགྲོན་འབོད་བྱ་བའི་རིགས་འཛེམ་ན་ལེགས། ཁྱད་པར་དུ་གཏར་སྲེག་མེ་བཙའི་ལས་རྣམས་འཛེམ། བོད་ཟླ་དྲུག་པའི་ཚེས་13་རེས་གཟའ་པ་སངས་དང་། ཕྱི་ཟླ་བདུན་པའི་ཚེས་19་ཉིན་ཚེས་ཆ་བཟང་བས་རྟེན་བཞེངས་པ། ཆོས་འཆད་པ། ལྷ་གསོལ་བ། སྨན་སྦྱོར་བ། གཉེན་སྒྲིག་པ། གྲོགས་འཚོལ་བ། འཁོར་བསྟེན་པ། ཁྱིམ་འཛིན་པ་བཅས་བཟང་། ཉིན་འདི་ལ་བུ་ཡི་གནམ་སྒོ་ཁེལ་བས་ཕྲུ་གུ་དམར་འབྱར་སྐྱོན་འདོན་པ་དང་། ལྷག་པར་དུ་ཀླུ་གསོལ་ལུང་བསྟན་གཏོང་བའི་རིགས་འཛེམ་རྒྱུ་གལ། བོད་ཟླ་དྲུག་པའི་ཚེས་23་རེས་གཟའ་ཉི་མ་དང་། ཕྱི་ཟླ་བདུན་པའི་ཚེས་28་སྔ་དྲོ་ཆུ་ཚོད་11་ནས་འབྱུང་འཕྲོད་བཟང་བས་ལྷ་གསོལ་བ། ཕྱག་འབུལ་བ། རྒྱལ་པོར་བསྐོ་བ། མི་ཆེན་མཇལ་བ། སྨན་སྦྱོར་བ། དངོས་པོ་ཚུར་ལེན་པ་བཅས་བཟང་། ཚེས་འདི་ལ་ཕྲུ་གུ་དམར་འབྱར་སྐྱོན་འདོན་པ་དང་ཅི་དཀར་ལ་སོགས་རོལ་བར་འཛེམ་པར་བྱ། ཟླ་འདིར་ཚེས་22་བར་བུམ་སྟོང་ནུབ་དང་ཚེས་23་ནས་བུམ་སྟོང་བྱང་ལ་ཁེལ་བས་ཕྱོགས་དེར་གལ་ཆེའི་ལས་དོན་རིགས་གཉེར་བར་འཛེམ་པ་གནང་དགོས། བོད་ཟླ་དྲུག་པ་ཕྱི་མའི་ཚེས་ཆ་བཟང་བ་ཁག་ནི་གཤམ་གསལ། བོད་ཟླ་དྲུག་པའི་ཚེས་7་རེས་གཟའ་ཉི་མ་དང་ཕྱི་ཟླ་བརྒྱད་པའི་ཚེས་11་ཉིན་འབྱུང་འཕྲོད་བཟང་བས་ལྷ་གསོལ་བ། སྨན་སྦྱོར་བ། མི་ཆེན་མཇལ་བ། བུ་བཙའ་བ། ཁྲུས་བྱེད་པ། དངོས་པོ་ཚུར་ལེན་པ། ཁྱིམ་སྤོ་བ། རླུང་རྟ་དར་ལྕོག་འཛུགས་པ་བཅས་བཟང་། ཚེས་འདིར་བག་མའི་གནམ་སྒོ་ཁེལ་བས་བག་མ་གཏོང་ལེན་བྱེད་པའི་རིགས་འཛེམ་པ་གནང་དགོས། བོད་ཟླ་དྲུག་པའི་ཚེས་9་རེས་གཟའ་མིག་དམར་དང་ཕྱི་ཟླ་བརྒྱད་པའི་ཚེས་11་ཉིན་འབྱུང་འཕྲོད་བཟང་བས་རྒྱལ་སྲིད་འཇུག་པ། དངོས་པོ་དངོས་སྤྲོད་ཞུ་བ། རྡོ་སོལ་འཕེན་པ། སྦྱིན་གཏོང་བྱ་བ། ཁྱིམ་སྤོ་བ། ཁ་མཆུ་རྒྱག་པ། རླུང་རྟ་དར་ལྕོག་འཛུགས་པ། རྟ་རྒྱུག་པ། ཁྱི་གསོ་བ་བཅས་བཟང་། ཉིན་འདིར་ཀླུ་ཟློག་ཁེལ་བས་ཀླུ་བསང་ཀླུ་གཏོར་གཏོང་བའི་རིགས་འཛེམ་ན་བཟང་། བྱེས་ཀྱི་གནམ་སྒོ་ཁེལ་བས་གཤིན་པོ་ཆེད་དགེ་བའི་ལས་དང་སྟོན་མོ་སོགས་འཛེམ་པ་གནང་དགོས། ས་བདག་སྲིན་ཕུང་སྔ་དྲོ་ཆུ་ཚོད་7་ནས་ཕྱི་དྲོ་ཆུ་ཚོད་3་པ་བར་ཕྱོགས་བྱང་ནས་ལྷོར་བཞུ་བས་ཕྱོགས་དེར་ཁ་གཏད་ནས་ལས་དོན་གལ་ཆེན་གཉེར་བར་འཛེམ་པ་གནང་དགོས། བོད་ཟླ་དྲུག་གི་ཚེས་15་རེས་གཟའ་ཟླ་བ་དང་སྤྱི་ཟླ་བརྒྱད་པའི་ཚེས་19་ཉིན་ཚེས་ཆ་བཟང་བས་རྟེན་དང་དཀྱིལ་འཁོར་བཞེངས་པ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཀླུ་སྨན་གསོལ་བ། ཁྱིམ་འཛིན་པ། ཅི་བྱུང་མེ་ཏོག་འཛུགས་པ། རྒྱན་ཆ་འདོགས་པ། རོལ་རྩེད་ལ་འཇུག་པ་བཅས་བཟང་། ཚེས་འདི་ལ་གསོ་སྦྱོང་ཁེལ་བས་དགེ་བ་གསོ་ཞིང་སྡིག་པ་སྦྱོང་བར་བྱ། ཉིན་འདིར་གཉེན་གྱི་གནམ་སྒོ་ཁེལ་འདུག་པས་གཉེན་ཉེ་མགྲོན་འབོད་བྱ་བའི་རིགས་འཛེམ་པ་དང་། ཁྱད་པར་དུ་ཀླུའི་ཆོ་ག་དང་ཀླུ་གཏོར་སོགས་གནང་ན་བཟང་། དེ་བཞིན་ཕྱོགས་ བཅངས་ནས་ལྷོ་རུ་ཕྱོགས་སུ་ཁ་བསྟན་ལས་དོན་གལ་ཆེན་ཉེ་བར་འཛིན་པར་བྱ་དགོས། བོད་ཟླ་6གི་ཚེས་17རེས་གཟའ་ལྷག་པ་དང་སྤྱི་ཟླ་8པའི་ཚེས་22ཉིན་འབྱུང་འཕྲོད་བཟང་བས་དབང་བསྐུར་བ། བསྟན་བཅོས་རྩོམ་པ། རབ་གནས་བྱ་བ། ཆོས་འཆད་པ། སྒྲ་དང་སྙན་ངག་སློབ་པ། རྒྱན་འདོགས་པ། སྐྲ་འཁྲུ་བ། ཅི་བྱུང་མེ་ཏོག་འཛུགས་པ། ཆབ་སྲིད་འཛིན་པ་བཅས་བཟང་། ཉིན་འདིར་བག་མའི་གནམ་སྒོ་ཁེལ་བས་བག་མ་གཏོང་ལེན་བྱ་བའི་རིགས་འཛིན་པར་བྱ། ཁྱད་པར་དུ་གཏར་སྲེག་མེ་བཙའི་ལས་རྣམས་འཛིན་ན་བཟང་། བོད་ཟླ་6གི་ཚེས་19རེས་གཟའ་པ་སངས་དང་སྤྱི་ཟླ་8པའི་ཚེས་23ཉིན་འབྱུང་འཕྲོད་བཟང་བས་ལྷ་རྟེན་བཞེང་བ། སྔགས་བཟླ་བ། ལྷ་གསོལ་བ། རབ་ཏུ་བྱུང་བ། འཁོར་བསྟེན་པ། སྨན་སྦྱོར་བ། གཉེན་སྒྲིག་པ། ཁྱིམ་འཛིན་པ། རླུང་རྟ་དར་ལྕོག་འཛུགས་པ། ས་བོན་བཏབ་པ། སྐྲ་འཁྲུ་བ་བཅས་བཟང་། ཚེས་འདི་ལ་བྱེས་ཀྱི་གནམ་སྒོ་ཁེལ་བས་གཤིན་པོ་ཆེད་དགེ་བའི་ལས་དང་སྟོན་མོ་སོགས་འཛིན་པ་གནང་དགོས། ཟླ་འདིར་ཚེས་22བར་བུམ་སྟོང་བྱང་དང་ཚེས་23ནས་བུམ་སྟོང་ཤར་ལ་ཁེལ་བས་ཕྱོགས་དེར་ཁ་བསྟན་ནས་ལས་དོན་གལ་ཆེ་རིགས་ཉེ་བར་འཛིན་པ་གནང་དགོས། འོན་ཏེ་འགྲུལ་བཞུད་གནང་དགོས་ཚེ་ཆུ་ཚགས་ཀྱི་གཏོ་བཅོས་དུ་ངེས་པར་གནང་དགོས། ཆུ་ཚགས་ཀྱི་གཏོ་བཅོས་ནི་ཁྱིམ་ནས་ཕེབས་ཁར་སྣོད་ཀྱི་ནང་དུ་ཆུ་ཞིག་བསྣུབས་ཏེ་སྒོ་ཕྱིར་ཇ་ཚང་ནང་བཙགས་པས་དེ་ལྟར་འཐུས་པ་ཡིན། ཟླ་བ་སོ་སོའི་ཆུ་ཚགས་ཀྱི་ཉི་མ་ཁག་ནི་ཚེས་2། 8། 14། 20། 26བཅས་ཡིན། ཟླ་འདིའི་ཚེས་ཆ་བཟང་ངན་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། དེ་ཡང་བདུན་ཕྲག་རེ་རེའི་ཚེས་ཆ་བཟང་ངན་ཁག་ཞིབ་ཕྲ་ཤེས་འདོད་ཡོད་ཚེ་སྐར་རྩིས་སྡེ་ཚན་གྱི་དྲ་ཚིགས་དང་ངོ་དེབ་ཁག་ལ་གཟིགས་སྐྱོང་ཡོང་བ་ཞུ།